ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དཔལ་བཟང་ཡིན། ད་འདི་ནས་དེ་རིང་བརྙན་ཐུང་དེའི་ནང་དུ་དེ་ང་རང་ཚོའི་མགོན་པོའི་རྒྱུན་ཁྱེར་གསོལ་ཁ་དང་དེ་བསྐང་གསོ་དང་འོ་ད་དེ་ཚོ་དང་འབྲེལ་བའི་གི་དེ་ནས་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་། འོ་ལགས་སོ། དེ་ནས་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་ཆེ། བདག་ཉིད་སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་ཕྱག་གཡས་རྡོ་རྗེས་མཚན་པའི་གྲི་གུག་དང་། གཡོན་པས་ཐོད་པ་བདུད་རྩིས་བཀང་བ་བསྣམས་པ། གྲོ་མོ་ན་ཁ་ཊྭཱཾ་ག་ཡོད་པ། རྒྱན་ཆ་ལུགས་ཐམས་ཅད་ཡོངས་སུ་རྫོགས་པའི་སྐུར་གྱུར། འོ་ལགས་སོ། ད་དེ་ཕག་མོ་ཡི་བདག་བསྐྱེད་རེད་བ་ལ། ད་དེ་ནས་ད་དེ་དང་འབྲེལ་ནས། དེ་ནས་ང་རང་ཚོའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་འཇམ་དབྱངས་ལགས། ཁོང་གིས་ག་རེ་གསུངས་གནང་སོང་ཟེར་ན། ད་ང་ཚོས་མགོན་པོའི་རྒྱུན་ཁྱེར་གསོལ་ཁ་དང་དེ་ནས་ཚེ་འབྲིང་དང་དེ་ནས་མགོན་པོའི་བསྐང་གསོ། འོ་དེ་ཚོ་ཚོགས་པའི་སྐབས་སུ་ལ་དེ་ད་ཕག་མོའི་བདག་བསྐྱེད་འདི་གསུང་གི་ཡོད་རེད་བ། ད་བདག་ཉིད་སྐད་ཅིག་གིས་ཟེར་ནས་ད་དེ་གསུངས་པའི་གི་དེ་ནས་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ནས་ཨ་ནི་ཁོང་གིས་ག་རེ་གསུངས་གནང་སོང་ཟེར་ན། ད་ནམ་རྒྱུན་ངས་ཧ་མ་གོ་དེ་རེད་བ། བྱེད་སྟངས་ཧ་གོ་དགོས་ཡ་རེད་དེ་ཡིན་ན་ཡང་། ད་གང་ལྟར་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ནས་གསུངས་སོང་ཟེར་ན། ད་བདག་ཉིད་སོ་སོ་དེ་ནས་ཡི་དམ་ཕག་མོ་ཡི་སྐུ་ལ་གྱུར་ནས། དེ་ནས་ཆོས་སྐྱོང་སྲུང་མ་རྣམ་པ་ལ་ད་དེ་དང་དེ་ཨ་ནི་མཛད་རོགས་བྱས་ཟེར་ནས་ད་ཕར་ཨ་ནི་བཀའ་གནང་ཐུབ་པ་ལ། རེད་བ། བཀའ་གནང་ཐུབ་པའི་ཆེད་དུ་ལ། ཨ་ནི་གསུང་གི་ཡོད་རེད། ད་རང་ཉིད་ད་རྡོ་རྗེ་ཕག་མོ་ཡི་སྐུ་ལ་གྱུར་ནས། རེད་བ། དེ་ནས་ཆོས་སྐྱོང་སྲུང་མ་དེ་ཚོ་ལ་ད་དེ་དང་དེ་བྱེད་རོགས་བྱེད། དེ་དང་ད་དེ་རིང་དེ་དང་དེ་བཀག་རོགས་བྱེད། རེད་བ། དེ་འདྲ་བྱས་ནས་བཀའ་གནང་ཐུབ་པའི་དོན་དག་ལ་ཨ་ནི་དེ་གསུང་གི་ཡོད་རེད། ད་དེ་མ་ཡིན་པ་དེ་ནི་ང་རང་ཚོ་ནང་བཞིན་གྱི་སོ་སྐྱེ་ཐ་མལ་བ་ཞིག་གིས་དེ་ནས་ཆོས་སྐྱོང་སྲུང་མ་དེ་ཚོ་ལ་ད་དེ་དང་དེ་བྱེད་ཟེར་ཏེ། དེ་ནི་ལབ་ཕོད་ཡ་ཡོད་མ་རེད་ལ། དེ་ནས་ད་ང་སོ་སྐྱེ་ཐ་མལ་བ་ཞིག་གིས་ཨ་ནི་ལབ་པ་ལ་ཨ་ནི་ཉན་གྱི་ཡ་མ་རེད་ལ་བྱེད་ཀྱི་ཡ་མ་རེད། ད་དེ་ནས་ཐ་མ་ལ་དེ་ནས་རྒན་ལགས་ཀྱིས་དེ་ནས་གད་མོ་བཞད་མོ་བཞད་ཀྱིན་བཞད་ཀྱིན་དེ་ནས་སེམས་སྐྱོ་བའི་གནས་སྟངས་ཅིག་ག་རེ་གསུངས་གནང་ཟེར་ན། ད་ག་རེ་ཟེར་ན་དེང་དུས་ལ་དེང་སང་གི་དུས་དེ་ལ། དེ་ནས་དགེ་རྒན་ཞིག་གིས་དེ་ནས་རང་ཉིད་ཀྱི་དགེ་ཕྲུག་ལ། ད་འོ་ཁྱེད་རང་ཚོ་གིས་འདི་བྱེད་དགོས་འདུག་ད་འདི་བྱས་ཡོད་མ་རེད་ཟེར་ནས་དེ་འདྲས་ད་ལབ་དུས་ཡང་ཨ་ནི་བྱེད་ཀྱི་ཡོད་མ་རེད། རེད་བ། ད་ད་དུང་ཨ་ནི་སོ་སྐྱེ་ཐ་མལ་བ་ཞིག་གིས་ཆོས་སྐྱོང་སྲུང་མ་ལ་ཨ་ནི་འདི་དང་འདི་བྱས་མ་བྱས་ཟེར་ཕར་ཚུར་ཚུར་ཚུར་རེད། རེད་བ། ཅིག་དགེ་རྒན་གྱིས་དགེ་ཕྲུག་ལ་ཅིག་ལབ་ཡོང་དུས་ཡང་དེ་ནི་དགེ་ཕྲུག་དེ་ཚོ་ཉན་མ་ཉན་བྱེད་ཀྱི་རེད་ཟེར། ད་དེང་སང་ད་དེང་སང་དེ་ནི་ང་རང་ཚོས་ད་དགེ་བའི་བཤེས་གཉེན་རྣམ་པ་གིས་དེ་ནི་བཀའ་དེ་དེ་ནི་གང་ཐུབ་ཅི་ཐུབ་དེ་ནི་སྒྲུབ་དགོས་ཡ་དེ་དེ་ནི་གལ་ཆེན་པོ་ཞིག་ཡིན་པ་དང་། དེ་ནས་ད་དེ་འདྲ་གི་བདག་ཉིད་སྐད་ཅིག་གིས་ཟེར་ནས་ད་རང་ཉིད་རྡོ་རྗེ་ཕག་མོ་གི་ངོ་བོར་གྱུར་ནས་དེ་ནས་ཆོས་སྐྱོང་སྲུང་མ་ལ་དེ་ནས་བཀའ་གནང་ཐུབ་པ། བཀའ་གནང་བ་དེ་དང་དེ་ཨ་ནི་ད་ང་རང་ཚོས་ཚོགས་པ་ཚོགས་པའི་སྐབས་སུ་དེ་ཨ་ནི་བསམ་བློ་ལ་ཨ་ནི་འཁྱེར་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་ཡིན་ས་རེད་ཟེར་ནས་ཞུ་རྒྱུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།